ཆོག་མོལ་ལ་ཀྱང་། འོ་ད་དེ་ཚོ་མོལ་ལེན་ཅིག་བཏང་ལས་ཁ་ཉིན་ལ་བསལ་ཚར་བའི་སྟེང་ན་ལས་དེ་ཁོག་པ་འོ་ན་དེ་ནི་སེམས་ཅན་ཅིག་ལས་འབུ་ཞིག་ཙོགས་ཤིག་སྲོག་ཆགས་ཤིག་དེ་ནི་ང་དང་ཆེ་ཆུང་པོ་ང་དང་སེམས་ཅན་གཡག་ག་དེ་ནི་ལུ་བ་ཙམ་ཞིག་ཆེན་མོ་ཞིག་དེ་ནི་གཡག་གི་ལུ་བ་ཙམ་ཞིག་ཆེན་མོ་ཞིག་དེ་ནི་མ་ཤ་མེན་ཁྲག་མེན་ཅིག་དེ་ཟུག་མན་མེར་ཞིག་དེ་ནི་གཟུགས་པོ་མ་སྦལ་པ་ཙོགས་ལ་དེ་ནི་ཐོགས་ཏེ་ཡོད་མཁན་ཅིག་དེ་ཕི་ལོག་པོ་ན་ནི་འབུ་ཚིགས་མང་པོ་འཐམས་ཏེ་ལས། འབུ་ཚིགས་ནག་པོ་མང་པོ་འཐམས་ཏེ་ཡོད་མཁན་ཅིག་ནང་ངོས་པོ་ལ་ལས་མ་འབུ་ཚིགས་དཀར་པོ་མང་པོ་བཏབ་སྟེ་ལས་ཅིག་ཅིག་འགུལ་ལེན་ཅིག་དང་དེ་འོ་ནས་ཟན་ཅིག་དང་ཡོད་མཁན་ང་དང་ཡར་ལ་ཅི་ཡ་འོ་ན་ལ་དེ་ནི་ང་དང་འབུ་བཏབ་སྟེ་ཡོང་མེད་ལ་དེ་ཙོགས་ལ་ལས་ཁོག་པ་གང་མ་འབུ་ཚིགས་ཀྱིས་གང་སྟེ་ཡོད་མཁན། འོ་ད་དེ་འོ་ལ་དེ་ནི་ཁོ་ཁ་ནག་དང་དང་དང་འདུག་ཅེས་མ་གཏོགས་པས་དེ་ནི་ཅང་བཅོ་རྒྱུ་མེད་མཁན་ཤི་རྒྱུ་ནི་མ་ནི་མེད་མཁན་དེ་ཟུག་ཞིག་ལུས་ཤིག་གཟིགས་མཁན་ནོ། དེ་འོ་ཅག་ཕིངས་ཏེ་ཁྱོང་མཛད་དེ་ནང་དེ་ནི་ཁོང་དེ་བོ་ལ་ཕུ་ཕུ་མོལ་ཏེ་འཇག་ཆིལ་གཏོར་ར་མཛད་དེ་དེ་ནི་ཏིང་ངེ་འཛིན་སྒོམ་མ་མཛད་དེ་ལས་དེ་ནི་ཁོང་འདྲེན་ན་མཛད་མཁན་ནོ། འཕོ་བ་སྤར་ར་མཛད་མཁན་ནོ། དེ་ནས་འཕོ་བ་སྤར་ར་མཛད་པའི་སྟེང་ནས་དེ་བོ་ཤིས་མཁན་ནོ། ཤིས་པའི་སྟེང་ནས་ལས་དེ་འབུ་ཚིགས་དང་བཅས་པ་ཚང་མ་ཤིས་པ། དེ་ན་མ་ལ་ལས་དེ་ནི་ཁོང་རོ་བོ་དེ་ཤིས་ཏེ་ཡོད་མཁན་ནི་འབུ་རོ་བོ་ལ་ང་དང་སྦྱིན་སྲེག་སལ་ལ་མཛད་མཁན་ནོ། དེ་ནི་སྦྱིན་སྲེག་སལ་ལ་མཛད་དེ་ལས་ཁོང་ནན་ཏན་སལ་དེ་ནི་མ་འཕོ་བ་སྤར་ར་མཛད་པ། དེ་ནི་དེ་ཚོ་མཛད་ཚར་བའི་སྟེང་ན་ལས། དེ་ནས་དེ་ཞབས་ཕྱི་གུན་ནི་ཞུས་མཁན་ནོ། ཀརྨ་པ། དེ་ནས་ཨི་བོ། དེ་ནས་ག་ཟུག་ཞིག་ཡིན་ནོག་བླ་མ་མཁྱེན་ཟེར་ཏེ་ཞུས་པ་སང་། ཨི་བོ་ནི་དེ་ནས་ང་སྔོན་མ། དེ་ནས་སྐུ་གོང་མ་རོལ་པའི་རྡོ་རྗེ་དུས་ལ། ཨི་ཡུལ་བའི་དེ་ནས་བླ་མ་དཀོར་ཟན་ཞིག་གི་སྐྱེ་བ་ཡིན་ནོག་དེ་ནས་བླ་མ་དཀོར་ཟན་པོ་ཞག་ཞིག་གི་ཞག་ང་། དེ་ནས་འབྲེལ་པ་ཞིག་ཕུལ་ཏེ། དེ་ནས་ང་ངན་སོང་ང་སྐྱེས་ན་ཉེ་རང་ཐུགས་རྗེ་མཛད་དེ་འདྲེན་ན་མཛད་ཞུས་ཏེ། ང་གསོལ་བ་བཏབ་སྟེ་མཁན་ནི་བཞེས་ཏེ་ལས་ང་འགྲིག་འགྲིག་ངས་འདྲེན་ཡིན་ཟེར་ཏེ་ཁས་ལེན་ཡོད་པིན་པ། ད་ད་ལན་ང་ཡི་ཁ་ཐུག་སྟེ་ནོག་ཁོ་རང་དེ་ནི་འབྲེལ་བ་བོར་ཁ་ནི་བཞེས་ཏེ། ཡིན། དེ་ནི་འབུ་ཚིགས་ནག་པོ་སྲོག་ཆགས་ནག་པོ་བཏབ་སྟེ་ཡོད་མཁན་ཀུན་ནི་གཤིན་རྗེ་ཟེར་མཁན་ནི་རྣམ་པར་སྨིན་པ་ཡིན་ནོག་དཀར་པོ་མང་པོ་ཡོང་ཅེས་པོ་ནི་སུན་འཁོར་དུ་མཁན་ནི་རྣམ་པར་སྨིན་པ་ཡིན་ནོག་ང་དེ་ནི་ཁས་ལེན་བཅོས་པ་སང་དག་སང་འདྲེན་ཐུབ་སྟེ་ཡིན་ནོག་དེ་མིན་ན་ལས་ཁོང་འདི་རུ་ངན་སོང་ན་ལྷུང་སྟེ་དེ་ནི་དམྱལ་བ་ལ་སོགས་པའི་གནས་སུ་སྡུག་བསྔལ་མང་པོ་མྱོང་དགོས་ཤེས་ཡོད་དེ་ནོག་ཡིན་ནའང་ད་ཁོ་རང་འབྲེལ་བ་བོར་ཁ་ནི་བཞེས་ཏེ་རེད། ད་ལན་ངས་འདི་ཙམ་ཞིག་ཕན་ཐོགས་སོང་མོལ་ནས་ཅིག་དང་ཐུགས་དགྱེས་མོ་བྱུང་ཁ་ནོག་འོ་ལ་དེ་ཚོ་བ་དེ་ནི་བླ་མ་ང་དང་བླ་མ་སྐྱེས་ཆེན་དམ་པ་འོན་ལ་ལས་དེ་ནི་གང་ཟག་བླ་མ་གང་ཟག་ཚང་མ་ལ་ང་དང་འབྲེལ་བ་བཞག་དགོས་སོ་ནོག་བླ་མ་གང་ཟག་ཚང་མ་ལ་ནི་དད་པ་བཅོ་དགོས་སོ་ནོག་འབྲེལ་བ་ཕུལ་དགོས་སོ་ནོག་ཟེར་ཤེས་པོ་དེ་ཡིན་ནོག་ལས། ད་དེ་ཚོ་བླ་མ་སྐྱེས་ཆེན་དམ་པ་འོན་ལ་ལས་སྐུ་གོང་མའི་དུས་ལ་དེ་འབྲེལ་བ་བཞག་ཁ་ནས་བཞེས་ཏེ་ལས་སྐུ་སྐྱེ་རྟིང་མའི་ནང་དེ་ནི་འདྲེན་ན་མཛད་ཅེས་དེ་ཚོ་འབྱུང་བ་མཛད་དོ་ལས། འོ་ད་དེ་སོང་པ་སང་ང་དང་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་བླ་མ་སྐྱེས་ཆེན་དམ་པ་ཚང་མ་ལ་ལས་དེ་ནི་ང་དང་དག་སྣང་སྦྱངས་ཏེ་སྐུ་ཞབས་བཅོས་ཏེ་འབྲེལ་བ་ཕུལ་ཏེ་དེ་ཙོགས་བཅོས་ན་ལས་ང་དང་ཚང་མའང་དེ་ནི་ཁོང་ངོས་ནས་ཐུགས་རྗེ་བཀའ་དྲིན་ལ་བརྟེན་ཏེ་ལས་ང་དང་རང་གི་ལས་ངན་བསགས་ཏེ་ཡོད་ནའང་ལས་དེ་ནི་ཁོང་ངོས་ནས་ཐུགས་རྗེ་བྱིན་རླབས་ཀྱི་སྟོབས་ལ་བརྟེན་ཏེ་རང་གི་དད་པ་འབྲེལ་བ་སོང་སྟེ་ཡོད་ཀ་ནས་དེ་གཉིས་ཀ་དགུང་འཛོམས་མ་ཞིག་དང་མཉམ་པོ་ལས་ཏན་ཏན་ང་དང་འཁོར་བ་ནས་ཐར་ཤེས་སི་རྟེན་འབྲེལ་འགྲིག་ཐུབ་ཡོད་ཀ་ནོག་ཐོབ་པ་ནོག་ཟེར་ཤེས་སུ་ང་དང་ཐག་བཅད་ཐུབ་ཅེས་འདུག་ལ། ཨི་བོ་དེ་ནི་ཀརྨ་པས་དེ་ནི་དག་སང་འབུ་ཚིགས་པོ་འདྲེན་ན་མཛད་མཁན་ཙོགས་ཡོང་ཤེས་ཅེས་ཡིན་ནོག་ལེ། བླ་མ་སྐྱེས་ཆེན་དམ་པ་འོ་ནི། ད་དེ་སྐྱོད་པ་སང་ང་དང་ཚང་མས་དེ་ནི་བླ་མ་སྐྱེས་ཆེན་དམ་པ་ཚང་མ་ལ་ལས་ཕྱོགས་དང་རིས་སུ་མ་ཆད་པའི་སྒོ་ནས་དེ་ནི་ང་དང་དག་སྣང་སྦྱང་དགོས་ཤེས་པོ་མ་ཁག་ཅན་ཡིན་ཀྱང་ནོག་དེ་ན་ཙོགས་ལ་ལས་དེ་ནི་ང་དང་རྗེ་ཁ་རག་པ་བཞུགས་མཁན་པོ་དེ་ནི། ལ་དགེ་བཤེས་ཁ་རག་སྒོམ་ཆུང་གི་དུས་ལ་ཡིན་ཀྱང་ནོག་དགེ་བཤེས་ཁ་རག་སྒོམ་ཆུང་དུས་མཁན་བཞུགས་མཁན་ནི་དུས་པའི་ནང་ལས། ཁྲ་ཞིག་གི་ལས་ཉི་མ་མང་པོའི་ནང་སྲོག་ཆགས་མང་པོ་བསད་དུ་ཀྱང་ནོག་བྱ་ཁྲ་ཟེར་ཏེ་ང་དང་ཁྲ་ཡོང་འདུག་ལས་ཁྲ། བྱའི་ནང་ནས་དེ་ནི་བྱའི་ཤན་པ་ཁྲ་ཟེར་ཏེ་ཡོང་ནོག་ལས་ད། འོ་ད་དེ་སོང་པ་སང་དེ་ནི་ཁྲ་ཟེར་མཁན་པོ་སེམས་ཅན་ཚང་མ་བྱ་བྱིའུ་ཚང་མ་ཡང་གཞན་མ་ཐུབ་ཚོད་བཏང་ས་ས་རེ་འདུག་མཁན་ཅིག་ཁོ་ཤ་རྐྱང་ག་ཟིན་འདུག་མཁན་ཅིག་ཡིན་ཀྱང་། དེ་སོང་པ་སང་དེ་ནི། ཁྲ་ཞིག་གིས་སེམས་ཅན་མང་པོ་བསད། དེ་འོག་དེ་ནི་ཁོང་དགེ་བཤེས་ཁ་རག་སྒོམ་ཆུང་བཞུགས་མཁན་པོ་བསམ་གྱིས་མི་ཁྱབ་པའི་དེ་ནི་མངོན་མཁྱེན་ཐོགས་པ་མེད་པ་ཡོད་མཁན་ཅིག་བཞུགས་ཏེ་ཡིན་ནོག་དེ་ནི་ཁོང་ངི་མངོན་ཤེས་ལ་གཟིགས་ཏེ་ཨི་བོ་ག་རེ་སྐྱེ་རུ་གཟིགས་པ་སང་། དེ་ནི་སྐུ་སྐྱེ་སྔོན་མའི་ དེ་ནས་དགེ་བའི་འབྲས་བུའི་སྟོབས་ཤིག་ག་བརྟེན་ཏེ་ལས་དེ་ན་འབུ་ཚིག་པོ་ཅི་ལོ་ཨ་ཟུག་པོ་ཁྲ་བོ་ལས། དེ་ཁྲ་བོ་དེ་ནས་ཚེ་སྔོན་མའི་དེ་ནས་དགེ་བའི་འབྲས་བུ་ཞིག་བརྟེན་ཏེ་ལས། འབྲོག་པ་ཕྱུག་པོ་ཞིག་གི་ཕྲུ་གུ་སྐྱེས་ཏེ་ཀ་ནོག། འབྲོག་པ་ཕྱུག་པོ་ཞིག་གི་ཕྲུ་གུ་སྐྱེས་པའི་སྟེང་ན་དེ་ནི་སྲོག་གཅོད་བཅོས་ཀ་ནས་དེ་ནི་ཁོ་ད་ཕྱུག་པོ་ཡིན་ཀ་ནས་བཞེས་ཏེ་ལས་དེ་ནི་འབྲོག་པ་ཡིན་ཀ་ནོག། འབྲོག་པ་སོང་པ་སོང་ནས་སེམས་ཅན་མང་པོ་བསད་ཀ་ནས་བཞེས་ཏེ་ལས་དེ་ནི་སེམས་ཅན་མང་པོ་བསད་དེ་འདུག་པ་སོང་སྟེ་དེ་ནི་སེམས་ཅན་མང་པོ་བསད་ཀ་ནས་རྣམ་པར་སྨིན་པ་བརྟེན་ཏེ་ལས་ཤི་རྗེས་པོ་མགྱོགས་པ་ཤི་སོང་ཀ་ནོག། སྲོག་གཅོད་ལས་ཀྱིས་མྱུར་དུ་ཤི། དེ་ནི་ཁོ་ག་རུ་སྐྱེ་རུག། དེ་ནི་ཁོང་སྔོན་ཆད་ནས་གཟིགས་ཏེ་བཞུགས་པ་སང་། དེའི་སྐྱེ་བ་རྟིང་མ་བོ་བླ་མ་དགེ་བཤེས་ཆེན་མོ་གདུལ་བྱ་ཤིན་ཏུ་རྒྱས་པ་ཞིག་སྐྱེས་ཏེ་ཡོད་ཀ་ནོག། དེ་ནི་མ་གདུལ་བྱ་ཆེན་མོ་སོང་སྟེ་ལས་དེ་ནི་གཤིན་གསོན་ཚང་མའི་འདྲེན་མཆོག་ཚང་མ་རྟ་ཐོག་ནས་དེ་ནི་མཛད་དེ་འཇིག་དང་ལས། དེ་ནི་ང་དང་བོད་ལ་ཡིན་ཀ་ནོག་ད་དེའུ། དེ་ནི་བོད་ཆོལ་ཁ་གསུམ་མའི་དེ་ནི་བླ་མ་གྱུར་ཏེ་ལས་མ་སྐད་གྲགས་ཆེན་མོ་གྱུར་ཏེ་བླ་མ་རྟ་མཆོག་པ་ཟེར་འཇིག་དང་། དེ་ནི་ཁོང་སྟེང་ངོ་ཡོང་བ་ཕེབས་ཟ་ན་ལས་མེ་རྟའི་ཁེ་ཐོག་ནས་ཕར་རེ་རེ་བརྒྱབ་སྟེ་ནང་དེ་ནི་རྟ་ཟོག་མང་པོ་རེ་ནས་ལེན་ཏེ་ཁྱེར་ར་ཟེར་མཁན་ཅིག། འབུལ་བ་མང་པོ་མ་བསྡུས་ཏེ་ཁྱེར་ར་ཟེར་མཁན་ཅིག་དེ་ཟུག་ཞིག་བླ་མ་མ་དེ་ནི་སྐད་གྲགས་ཅན་ཅིག་བྱུང་ཁ་ནོག། མཐར་ཐུག་དབང་ཆེན་ཅིག་བཙུགས་པ་མཛད་དེ་སྐབས་ལ་ལས་དེ་ནི་མི་ཀུན་འདུས་ཚར་ར་ཞིག་དང་མཉམ་པོ་ལས་བླ་མ་བོ་མ་ཧྲིབ་ཅིག་ག་དེ་ནི་སྐུ་གྲོངས་སོང་ཁ་ནོག། དེའི་དུས་ལ་ལས་དེ་ནི་ཉེ་གནས་ཚང་མས་ད་ཁོང་ཞབས་ཕྱི་ཡོད་ཀ་ནོག་ལེ། དེ་ནི་ད་བླ་མའི་སྐུ་གདུང་སྦྱོང་ཆོག་ཞུ་ཅེས་དང་ལྷག་པར་དུ་དེ་ནི་བླ་མའི་དབང་པོ་རྣམ་ལྔའོ། དེ་ནི་སྦྱང་ཆོག་ཞུ་ཅེས་ལ། དེ་ནི་དགེ་བཤེས་ཁ་རག་པ་ཕུལ་ན་རྒྱལ་ཟེར་ཅིག་དང་། དེ་ནི་ཁོང་ཞབས་ཕྱི་དགེ་བཤེས་ཁ་རག་སྒོམ་ཆུང་བའི་ཞབས་ཕྱི་ཉེ་གནས་ཤིག་བཞུགས་ཏེ་ཡོད་ཀ་ནོག། དེའི་ཉེ་གནས་སི་ཕྱག་ག་བཀལ་ཏེ་བཏང་སྐ་ནོག། དེ་བོ་ཁོས་དེ་ནི་ད་ཨི་ཟོ་ཁུར་ཏེ་ཁྱེར་ན་ཡང་བླ་མའི་བཀའ་བཀྱོན་མི་ས་ལེ་བསམ་སྟེ་ན་མགོ་མ་ཁ་ཏང་ཁུར་ཏེ་མ་ཁྱེར་ར། དེ་ཡོག་ཤིག་ག་སྦས་ཏེ་ན་དེ་ནི་བླ་མའི་སྐུ་མདུན་ན་ཞུ་ལན་ཕུལ་ལ་སོང་ཀ་ནོག། ང་དེ་ནི་འོ་དེ་བླ་མ་བོ་གྲོངས་ཏེ་འདུག། དེ་ནི་དེ་བོ་དེ་ནི་གནས་འདྲེན་སལ་ཅེས་ཟེར་བའི་ཁོང་དབང་པོ་རྣམ་ལྔ་བོ་དེ་ནི་ང་མཉམ་པོ་བཀལ་ཏེ་བཏང་། དེ་ནི་བླ་མའི་སྐུ་མདུན་ལ་ཁྱོང་མ་ཁྱོང་ལ་མ་མཁྱེན་ཞུས་པ་སང་། དེ་ནི་འདི་ཁྱེར་ན་བཀའ་བཀྱོན་འདྲ་ཡོང་ངམ་སྙམ་མཐར་གྱིས་དྲིལ་ནས་འབོག་ཅེས་མ་ཚད་བྲག་རྩེ་ཞིག་ཏུ་དེ་ནི་དེ་རྒྱང་སྐ་ནས་དེ་ནི་ཅ་ལག་པོ་དེ་ནི་དེ་ཐུར་ཞིག་བོར་ཏེ་སྐྱོད་ཀ་ནོག། ཐུར་ཞིག་བོར་ཏེ་སྐྱོད་དེ་ནང་དེ་ནི་ད་བླ་མའི་བཀའ་བཀྱོན་སལ་ན་ཨི་ཟོ་ཁ་ཏང་ཁུར་ཏེ་ཁྱེར་ན་ནི་བསམ་སྟེ་བཀའ་འདྲི་ཞུས་པ་སང་། དེ་ནི་དེ་ལོ་རྒྱུས་ཀུན་ཞུས་པ་བླ་མའི་སྔོན་མཁྱེན་ནས་མཁྱེན་ཏེ་ལེ། འོ་ད་དེ་ཡིན་ན་དེ་ནི་ཁྱོང་ནང་འགྲིག། ཡིན་ནའང་མགོ་མ་ཁྱོང་སང་སྔོན་ལ་ཁྱོད་རང་ངའི་དེ་ནི་ཆོས་གོས་པོ་ཁུར་ཏེ་ཁྱེར་ཏེ་སྐབས་སུ་ཁྱོང་ངེ་མོལ་ཁ་ནོག། ཁོང་ཆོས་གོས་པོ་ཏིང་ངེ་འཛིན་ནི་བྱིན་རླབས་མཛད་དེ་ནང་སལ་ཁ་ནོག་པ། ཉེ་གནས་སི་ཆོས་གོས་པོ་ཁུར་ཏེ་ཆ་ཟ་ན་ལེ་ད་རེས་དེ་ནི་དེ་བླ་མ་གྲོངས་སོང་མཁན་པོས་དེ་ནི་དབང་པོ་རྣམ་ལྔ་བོ། སྡིག་པ་ར་ས་ཆེན་མོ་ཞིག་ར་མ་ཙམ་ཞིག་གྱུར་ཏེ་ན། མ་ནི་རྐང་པ་ལག་པ་ཚང་མ་རོང་རོང་ན་མ་ལྷང་འཇུག་དང་ཡོད་ཀ་ནོག། དེ་ཡོད་པ་སང་ཁོ་འཇིགས་ཏེ་ལེ་དེ་ཆོས་གོས་པོ་བཀབ་མ་ཐུབ་ཀ་ནོག། གལ་ཏེ་ཆོས་གོས་པོ་བཀབ་ཐུབ་པས་ན་དེ་ནི་དགེ་བཤེས་ཁ་རག་སྒོམ་ཆུང་ངུ་འདྲེ་ན་མཛད་ཐུབ་ཅེས་ཟེར་རྟེན་འབྲེལ་འགྲིག་ག་ཀ་ནོག་པ། ཡིན་ནའང་དེ་ནི་ཁོང་ན་དེ་ནི་མ་ང་རྒྱལ་ཆེན་མོ་སྐྱེད་ཀ་ནི་ཟེར་ཏེ་ལེ་དགེ་བཤེས་ཁ་རག་སྒོམ་ཆུང་ང་དེ་ནི་འབྲེལ་པ་ཞིག་དང་དད་པ་ཞིག་མེད་ཀ་ནོག་ལེ། ད་དེ་འཛོམས་མ་ཐུབ་པ་སང་ལེ་དེ་ནི་དེ་སྣམ་སྦྱར་པོ་བཀབ་མ་ཐུབ་པ། དེ་སྡིག་པ་ར་ས་པོ་བྲག་གི་བར་ལ་ཤོར་ཏེ་ཆ་ཙོགས་ཤིག་མཐོང་སྐ་ནོག། བྲག་གི་བར་ལ་ཆ་ཞིག་དང་མཉམ་པོ་ལ་དེ་ན་མ་ལ་ལེ། དེ་ནི་ལས་ཀྱི་དབང་གིས་དེ་ནི་བྲག་པོ་ཁ་ཟུམ་སྟེ་བྲག་པོ་འཇའ་ལེ་སོང་སྐ་ནོག། དེ་མཇུག་པོ་ལ་དེ་ནི་ཚེ་སྔོན་མའི་དེ་ནི་ཁོང་འབྲེལ་བ་ཡོད་མཁན་ནི་དེ་ནི་སེམས་ཅན་མང་པོ་ཞིག་སྲོག་ཆགས་མང་པོ་ཞིག་ཡང་དེ་ན་མཉམ་པོ་དེ་ནི་དེ་བྲག་ཡིན་ན་ཐིམ་སྟེ་སོང་སྐ་ནོག། དེ་ནི་ལས་ངན་ནི་བཞག་སྟེ་ལེ་དེ་ནི་བྲག་པོ་ཁ་འབྱར་ཏེ་སོང་པ་སང་། དེ་ཁོག་པ་དེ་ནི་སྡིག་པ་ར་ས་ཆེན་མོ་ཞིག་གྱུར། སྡིག་པ་ར་ས་ཆེན་མོའི་སྙིང་ག་ནས་ཤུག་སྡོང་ཆེན་མོ་ཞིག་སྐྱེས་ཏེ་ཤུག་སྡོང་པོ་དེ་ནི་ནམ་ཆ་ཆ་བབས་ཏེ་བབས་ཏེ་རྐང་པས་མི་ཟ་དེ་དེ་ཚག་པ་དེ་ནི་ཐར་རྒྱུ་མེད་མཁན་ནི་དེ་ནི་སྡུག་བསྔལ་མྱོང་དགོས་ཤེས་ཤིག་གྱུར་ཁ་ནོག་ཞུས་ཏེ་དེ་ཟུག་གི་ལོ་རྒྱུས་སང་དེ་ནི་བྱུང་སྐ་ནོག་ཞུ་ནོག་ཡ་ལེ། དེ་ན་ཙོགས་ལ་ལེ་དེ་ནི་ཞེས་གླིང་རྗེ་རས་པ་ཞུ་མཁན་པོ་དེ་ནི་ཡར་འབྲོག་མཚོ་ནང་ཕེབས་ཏེ་ཡར་འབྲོག་མཚོ་བོ་དེ་ནི་ལྟ་བུའི་ཉིན་ལམ་18་ཡོད་ཅེས་ནོག། མ་ཉ་མཚོ་ཆེན་མོ་ཞིག་ཡོད་དེ་ནོག། དེ་མཚོ་ཆེན་མོའི་མཐིལ་ལ་ལེ་ཡང་ཉ་ཆེན་མོ་ཞིག་ མ་དེ་མཚོ་ཀ་རུ་སླེབས་ཏེ་ན་དེ་ཚགས་པ་སླེབས་ཅེས་ཅན་གྱི་ཉ་ཆེན་མོ་ཞིག་སྐྱེས་ཏེ། དེའི་གཟུགས་པོ་བོ་ལ་འབུ་ཚིགས་སྟོང་ཕྲག་མང་པོ་ཆེ་ཆུང་མང་པོ་འཐམས་ཏེ་དེ་ནི་ཟིན་འདུག་སྟེ་ཡོད་མཁན་ཞིག་དེ་ཟུག་ཞིག་དེ་ནི་ཡང་གླིང་རྗེ་རས་པ་ཞུ་མཁན་ནི་དེ་ནི་རྫུ་འཕྲུལ་ལས་དེ་ནི་སྟན་ན་མཛད་དེ་ལས་དེ་ནི་སློབ་མ་ཀུན་ལ་ད་ཨི་ཙོགས་དེ་ནི་ཉེས་པ་ཕོག་ཅེས་སི་འཇིགས་པ་ང་དང་ཚང་མ་ལ་ཡོད་དེ་ནོག་དཀོར་མང་པོ་མ་ཟ་ཧེ་མོལ་ཏེ་དེ་ཙོགས་སྟན་ན་མཛད་མཁན་ནི་ལོ་རྒྱུས་སང་ཡོད་དེ་ནོག་དེ་སྐད་པ་སང་དེ་ནི་ང་དང་དགེ་བཤེས་པུ་ཏུ་བས་ཡང་གསུངས་ཏེ་ཡོང་ནོག་མི་སྐྱ་བོ་ནི་ལོ་100ཚག་པ་ཉི་མ་རེ་རེ་ན་མི་དགེ་བ་བཅུ་ཀ་བཅུ་ཡོད་སང་། དེ་ནི་སྡོམ་པ་མེད་མཁན་ཅིག་གི་ལས་ད་ཟས་ཁམ་གཅིག་ཟ་ན་དེ་ནི་དེ་བོ་ཉེས་པ་ཆེ་ཡོད་དེ་ནོག་མོལ་ཏེ་ལས། ད་མདོར་བསྡུས་ཏེ་ཁྱོང་ན་དེ་ནི་རང་དེ་ནི་ཚུལ་ཁྲིམས་སྡོམ་པ་གཙང་མ་ཞིག་མེད་པ། དེ་ནི་གཞན་མི་ད་ཚུལ་ཁྲིམས་སྡོམ་པ་གཙང་མའང་མེད། དེ་ནི་ཐོས་པས་བདག་རྒྱུད་གྲོལ་ཅེས་སི་གདེང་ཅུང་ཟད་ཙམ་ཞིག་མེད་ན་ལས། ནས་དཀོར་ནག་བྱུང་རྒྱལ་ལ་སྤྱོད་ཅེས་དཀོར་ནག་མ་འཛེམ་བག་མེད་པ་དེ་ནི་ང་དང་ཟ་ཅེས་པ་ཉེས་པ་ཆེན་མོ་ཡིན་ནོག་དེ་བས་དེ་ནི་ང་དང་དཀོར་རྣམ་སྨིན་བུ་ལོན་ལ་ང་དང་འཛེམས་ཏེ་ལས་དཀོར་ལ་འཛེམ་དགོས་ཤེས་པོ་མ་ཁག་ཅན་ཡིན་ནོག་ང་དང་ཚང་མས་དེ་ནི་དཀོར་ཕྱོགས་ལ་རྒྱུག་ཅེས་ལ་མ་ཐད་པོ་ཚོར་རོ་ནོག་ཨ་ལེ། ད་དེ་ལན་ཆགས་པོ་རང་གི་ཐོག་དེ་ནི་མྱོང་དགོས་ན་ལས་མ་ཉེས་པ་ཆེན་མོ་སྡིག་པ་ཆེན་མོ་མྱོང་ཅེས་སི་འཇིགས་པ་ཡོད་ཀྱག་དེ་ང་དང་ཚང་མས་ཤེས་དགོས་ཤེས་ཁག་ཅན་ཡིན་ནོག་ཧེ་མོལ་ཏེ། ང་དང་དཀོར་ཟ་མཁན་ཀུན་ལ་དམིགས་བསལ་ལས་གསུངས་ཏེ་ནོག་དཀོར་ང་དང་ཚང་མས་ཟན་ཅིག་ད་ཡིན་ནོག་ཡ་ལེ། ང་དང་དེ་ནི་ད་ང་དང་མི་མང་ཚང་མ་ཡིན་ནའང་འདྲ། དེ་ན་ཙོགས་ལ་ལས་ད་ང་དང་གཞུང་གི་ཕྱག་ལས་མཛད་མཁན་ཅིག་ཡིན་ནའང་ལེ། གཞུང་དཀོར་མ་ཉེས་པ་ཆེན་མོ་ཡོད་ཀྱག་ད་སང་གཞུང་གི་ཕྱག་ལས་ཀུན་རྒྱལ་ལ་མ་མཛད་ན་ཀ་ཏོ་ད་རུང་ང་དང་ཁྲིམས་ནང་བཞིན་མི་འགྲུལ། འོ་ད་ང་དང་དགེ་རྒན་ཅིག་ཡིན་འགྲོ། དེ་ན་ཙོགས་ལ་ལས་ང་དང་ད་ཨོ་ཕི་སི་ན་བཞུགས་མཁན་ཅིག་ཡིན་ན་དེ་འོ་ནི་གཞུང་གི་ཕྱག་ལས་པོ་རྒྱལ་ལ་མ་མཛད་ན་མ་ཉེས་པ་ཆེན་མོ། སྡིག་པ་ཆེན་མོ། དཀོར་རྣམ་སྨིན་བུ་ལོན་ཆེན་མོ་ཡོང་ཅེས་སི་འཇིགས་པ་ཏན་ཏན་ཡོད་དེ་ནོག་དེ་ན་ཙོགས་ལ་དེ་ནི་ང་དང་དག་སང་དེ་ནི་ཅིག་གཞུང་གི་ནོར་ཡིན་ནོག་ཟེར་ཏེ་དེ་ནི་ང་དང་སྣང་མེད་སྤྱོད་ཅེས། འོ་ད་དེ་ནི་སྲིད་པའི་ནོར་ཡིན་ནོག་ཟེར་ཏེ་ང་དང་མང་པོ་བེད་སྤྱོད་བཏང་ཅེས། འོ་ད་དེ་ཚོ་གི་རིགས་མང་པོ་ཞིག་ཡོང་ནོག་ལ། འོ་ད་དེ་འུ་ལའང་དེ་ནི་ང་དང་རྒྱལ་ཁབ་ཆེན་མོའི་དཀོར་བོ་མ་ཉེས་པ་ཆེན་མོ་ཡིན་ག་ནོག་དེ་འུ་ལ་ང་དང་ཙ་པིག་ཞིག་འཛེམ་བག་མཛད་དགོས་ཤེས་པོ་ཁག་ཅན་ཡིན་ནོག་གསུངས་ཏེ་ནོག་དེ་ན་ཙོགས་ལ་ལས་དེ་ནི་ང་དང་ད་ཡི་ཚགས་པ་དེ་ནི་ང་དང་ད་ལུས་ཀྱི་མི་དགེ་བ་གསུམ་མའི་ནང་ནས་ལས་དེ་ནི་གཉིས་པ་མ་བྱིན་པ་ལེན་པ་བོ་ཞུས་ཚར་ཏེ་ལས་ད་གསུམ་པ་དེ་ནི་ང་དང་ལུས་ཀྱི་མི་དགེ་བ་གསུམ་པའོ་ང་དང་མི་ཚངས་པ་སྤྱོད་པ་གསུངས་ནོག་ད་མི་ཚངས་པ་སྤྱོད་པ་ཟེར་མཁན་པོ་ད་ང་དང་དགེ་ཚུལ་སློང་ཞིག་ཙོགས་ཤིག་ཡིན་ན། འོ་ད་དེ་འོ་ནི་དེ་ནི་ང་དང་ད་མཛད་ཆོག་མ་ནོག་མོལ་ལ་ནོག་དེ་ནི་ང་དང་ཁྱིམ་པ་ཕོ་མོ་ཚང་མས་དེ་ནི་ལོག་གཡེམ་པོ་སྤང་མཛད་དགོས་སོ་ནོག་མོལ་ལ་ནོག་ལོག་གཡེམ་ཟེར་ཏེ་ལས་ད་རང་གི་གྲོགས་གཞན་མེད་མ་ཡིན་པ་དེ་ནི་གཞན་མ་དང་མཉམ་པ་འགྲུལ་ཅེས་དེ་ཟུག་ང་དང་མང་པོ་ཡོང་དོ་ལེ། དང་དེ་ནི་ང་དང་ཕྱི་རྒྱལ་ལས་ལྟ་བ་ཁུར་དེ་ཟུག་ཅོ་ག་ན་མང་པོ་ཡོང་ནོག་ལེ། འོ་ད་དེ་འུན་དེ་ནི་ང་དང་ཉེས་པ་ཆེན་མོ་ཡིན་ནོག་མོལ་ལ་ནོག་ལོག་གཡེམ་ཟེར་ར་ནོག་ལུས་ཀྱི་མི་དགེ་བ་ཡིན་ནོག་མོལ་ལ་ནོག་ཐ་ན་དེ་ནི་ང་དང་འགྲོ་ཡུལ་མ་ཡིན་པའི་ལམ་དུ་རྩོལ་བ་བྱས་པ་ཟེར་ཏེ་ལས་ད་དེ་ཟུག་ཁ་དང་བཤང་ལམ་ལ་སོགས་པ་དེ་ཟུག་དེ་ནི་ལས་ངན་སྤྱོད་ཅེས་ཀུན་ནང་དེ་ནི་མ་ཉེས་པ་ཆེན་མོ་ཡིན་ནོག་མོལ་ལ་ནོག་མ་ཚད་པའི་དེ་ནི་རང་གི་ཆུང་མ་ཡིན་ནའང་ལས་དེ་ནི་ད་དུས་ཉིན་མོ་ལ་སོགས་པ་དེ་ནི་ད་ཉེ་གནས་སྨྱུང་གནས་སུ་སྡོམ་པ་ཡོད་དེ་དུས་དང་། འོ་ད་བླ་མ་དགེ་འདུན་པ་བཞུགས་ཏེ་ཡོད་པའི་དེ་ནི་ཕྱོགས་ཡིན་ན་ལས་ད་དེ་ཚོ་གི་མདུན་ལ་དེ་ནི་ང་དང་བག་མེད་ཅིག་འདུག་ན་དེ་ནི་ཉེས་པ་ཆེན་མོ་ཡིན་ནོག་མོལ་ལ་ནོག་ལྷག་པར་དུ་དེ་ནི་ཆོས་པ་གཞན་མའི་དེ་ནི་སྡོམ་པ་དང་བཅས་སུ་རྐྱེན་བཅོ་ཅེས། དེ་ནི་སྐུ་གསུང་ཐུགས་རྟེན་ལ་སོགས་པའི་མདུན་ལ་དེ་ནི་ང་དང་མ་རབས་པའི་ལས་བཅོ་འདུག་ན་ལས་དེ་ནི་དེ་བོ་ཉེས་པ་ཆེན་མོ་འགྱུར་ར་ནོག་དེ་ནི་རང་གི་དེ་ནི་གྲོགས་མ་ཡིན་པ་དེ་ནི་མཉམ་པོ་འགྲུལ་ཅེས་པོ་ནི་དེ་ནི་ང་དང་ལོག་གཡེམ་ངོ་མ་བོ་ཡིན་ནོག་ལེ། ད་ལྟ་དེ་ལོག་གཡེམ་པོ་དེ་ནི་ང་དང་མ་ཉེས་པ་ཆེན་མོ་ཡིན་ནོག་ཏན་ཏན་ཡིན་ནོག་ལེ། ཉེས་པ་ཡིན་ནོག་ཟེར་ཤེས་པ་ག་ཟུག་ཟེར་ན་ལེ། དེ་གཅིག་གི་བྱས་ཏེ་ཞག་ཞིག་ང་དང་མ་ཁྲིམས་འགལ་སོང་ག་ནས་བྱས་ཏེ་ལེ། དེ་ནི་མི་ཚེ་གང་མ་ང་དང་འཛིང་མོ་བཏང་འདུག་དགོས་ཤེས། སྲང་ཁྱིམ་མཚེས་སི་བར་ལ་འཛིང་མོ་བཏང་འདུག་དགོས་ཤེས། གཉེན་དྲུང་པའི་བར་ལ་འཛིང་མོ་བཏང་འདུག་དགོས་ཤེས། རང་གི་གྲོགས་གཞན་མ་དེ་བར་ལའང་ལེ་དེ་ནི་མ་བློ་ཁེལ་མེད་མཁན། དེ་ནི་མ་གཅིག་དང་གཅིག་ག་འཛིང་མོ་བཏང་འདུག་དགོས་ཤེས་པོ་ཅི་བྱས་ཏེ་ཡོང་འདུག་ཟེར་ན་ལེ། ང་དང་ལོག་གཡེམ་བྱས་ཀ་ནས་བྱས་ཏེ་ཡོང་འདུག་ཨ་ལེ། དེ་བས་དེ་ནི་ང་དང་རང་སེམས་པོ་འདུལ་བཅུག་སྟེ་ལས་དེ་ནི་ད་ང་འགྲིག་སྟེ་ནོག་ད་ང་དང་མི་ཚེ་གཅིག་གཅིག་སྐྱིད་ན་སྐྱིད་རོགས་སྡུག་ན་སྡུག་རོགས་ང་གཅིག་ཡོད་པ་སང་དེ་ནི་འགྲིག་སྟེ་ནོག་དེ་བོ་དེ་ནི་ང་དང་སྐྱིད་པོ་བཅོས་ཏེ་འཆམ་པོ་བཅོས་ཏེ་མཐུན་པོ་བཅོས་ཏེ་འདུག་ཡིན་ཟེར་ཏེ་ང་དང་འཆམ་པོ་མཐུན་པོ་བཅོས་ཏེ་འདུག་ཅེས་མ་གཏོགས་པས་དེ་ཟུག་གི་དེ་ནི་ཆ་ལ་ཆོ་ལེ་བཅོས་ཀ་ནི་བཞེས་ཏེ་ལས་དེ་ནི་ང་དང་གཉེན་གྲོང་པོ་ཡུལ་མི་ཁྱིམ་མཚེས་མི་གཅིག་གི་བཞེས་ཏེ་ལས་མི་མང་མང་པོ་འཁྲུག་ཅེས། དེ་ནི་མི་ཚེ་གང་པོ་ནང་དེ་ནི་ང་དང་གཅིག་དང་གཅིག་ག་འཁོན་འཛིན་ཁུར་ཏེ་དེ་ནི་ཉེས་པ་མང་པོ་ཞེ་སྡང་མང་པོ་ཕྲག་དོག་མང་པོ། དེ་ནི་དེ་ཚོ་བ་དེ་ནི་མི་ཚེ་གང་པོ་སྡིག་པ་བསགས་ཏེ་ལས་སྐྱེ་བ་རྟིང་མ་དེ་ནི་ངན་སོང་སྟེང་དུ་ལྷུང་ཅེས་དང་ཚེ་འདིར་ཡོང་དེ་ནི་ང་དང་སྐྱིད་པོ་མ་ནི་མེད་མཁན་ངུན་འདུག་དགོས་ཤེས། དེ་ནི་མ་ཚ་ནི་གཉིད་དང་མི་ཡོང་ཅེས་ཉི་མའི་གཟའ་སང་མི་བྱ་ཅེས་དེ་ཚོ་གྱུར་ཏེ་ཆ་མཁན་ཡོང་འདུག་ལ། འོ་ད་དེ་སྡུག་བསྔལ་ཚང་མ་མྱོང་བཅུག་མཁན་པོ་ག་ནི་ཡོང་འདུག་ཟེར་ན་ལས། འོ་ད་དེ་ཚོ་ལས་ངན་ཀུན་སྤྱོད་འདུག་པ་སང་ལས་དེ་བྱས་ཏེ་ཡོང་འདུག་ཨ་མ་ནོ། འོ་ད་དེ་བོ་སྤང་ནང་པ་སང་གཙང་སང་ངེ་སྐྱིད་སང་ངེ་སྐྱིད་སྤྲོ་ལས་སེམས་པ་བདེ་ལྷོད་དེ་འདུག་ཅེས་ཤིག་ཡོང་ནོག་དེ་བོ་ང་དང་ཚང་མས་ཐུགས་ལ་བཞག་སྟེ་ལས། སྡིག་པ་ཟེར་དེ་ལ་ང་དང་དེ་ངོ་ཞིག་ནས་མགོ་རུ་ཆུ་ཡོད་མཁན་ཅིག་མཇུག་མ་དེ་ནས་རྔ་མ་རིང་མོ་ཡོད་མཁན་ཅིག་མ་སྐྲ་བཟང་བཟང་བཏང་སྟེ་ཡོད་མཁན་ཅིག་དེ་ཟུག་ཞིག་མེད་མཁན་ནོ། སྡིག་པ་ཟེར་མཁན་པོ་རང་ང་དེ་ནས་སྡུག་བསྔལ་ལྡན་མཁན་ནང་སེམས་སྐྱིད་པོ་མེད་མཁན་འཇོག་མཁན་པོ་ལ་སྡིག་པ་ཞུ་ཡོད་ཀྱག་འོ་ད་སངས་རྒྱས་སི་ཡོ་སྡིག་པ་ཡིན་ནོག་ཧེ་མ་ཅོ་ཧེ་མོལ་ཏེ། སོང་མཛད་དེ་ནོག་དེ་སྐྱོད་པ་དང་དེ་འོན་ཤེས་པའི་ཐོག་ནས་དེ་ནི་ང་དང་ཁྱིམ་པ་ཕོ་མོ་ཡིན་ན་ལོག་གཡེམ་པོ་ཙམ་དུ་སྤང་ཅེས་དང་དེ་ནི་ང་དང་དགེ་ཚུལ་སློང་ཞིག་ཡིན་ན་ལས་དེ་ནི་བདེན་པ་དེ་ནི་མི་ཚངས་པ་སྤྱོད་པ་རྩ་བ་ནས་སྤང་མཛད་དགོས་ཤེས་པོ་མ་ཁག་ཅན་ཡིན་ནོ། ད་དེ་ཙོགས་མ་མཛད་ན་ལས་དེའི་རྣམ་སྨིན་ནི་དེ་ནི་ལོག་གཡེམ་ལ་སོགས་པ་ཆ་ན་ལས་དེ་ནི་ངན་སོང་གསུམ་ལ་སྐྱེ་དགོས་ཤེས། ཤལ་མ་ལིའི་སྡོང་པོའི་ནང་སྐྱེ་དགོས་ཤེས། མི་གཙང་བའི་འདམ་རྫབ་པའི་ནང་སྐྱེ་དགོས་ཤེས། བུད་མེད་ཀྱི་མངལ་གྱི་སྲིན་བུའི་ནང་སྐྱེ་དགོས་ཤེས། འོ་ད་གལ་ཏེ་མི་ལུས་ཐོབ་ནང་ལས་དེ་ནི་དེའི་དུས་ལ་དེ་ནི་ཁྱིམ་ཐབ་མི་མཛེས་པ། དུས་རྟག་ཏུ་འཁོན་འཛིང་བྱེད་པ་ཟེར། དུས་རྟག་ཏུ་འཁོན་འཛིང་བྱེད་པ་ཟེར་ན་ང་དང་དག་སང་གྲོང་པ་ཁ་ཅིག་ཡིན་ན་ཡོང་འདུག་ལེ། དེ་ནི་སྡུག་ནི་མཉམ་པོ་འདུག་དགོས་ཤེས་ཡོད་མཁན་མི་འཛིང་མོ་རྐྱང་ག་བཏང་འདུག་དགོས་མཁན་ཅིག་དེ་ནི་དེ་ཟུག་ཞིག་ཡོང་འདུག་ལོ། ད་དེ་འུན་ང་དང་ཟུག་མཐོང་ཚུལ་ཡིན་ན་ལ་ཁོ་རང་གཤིས་ངན་གཉིས་ཀ་གྱོང་པོ་འདུག་ཟེར་ནོག་པ། ཡིན་ན་དེ་གྱོང་པོ་ཡོང་ཅེས་ཟེར་རྩ་བ་ཁོ་རང་ང་དང་ཚེ་སྔན་མའི་དེ་ནི་ལས་ངན་ནས་བཞག་སྟེ་ལས་དེ་ཙོགས་སྐྱིད་པོ་མེད་མཁན་དང་འཁོན་འཛིང་ཅན་འདུག་དགོས་ཤེས། དེ་ནི་གཅིག་དང་གཅིག་ག་ཟི་ལན་ཆེན་མོའི་ནང་འདུག་དགོས་ཤེས་ཤིག་ཡོང་ང་ཀ་ནོག་དེ་ཡོང་ཅེས་པོ་དེ་ནི་ཚེ་སྔོན་ནས་ལས་ཡིན་ནོག་བསམ་སྟེ་དེའི་ལས་ངན་ཀུན་དག་ཅེས་ཟེར་བའི་དེ་ནི་ང་དང་གནས་སྐོར་བཏང་། དེ་ནི་སྐུ་གསུང་ཐུགས་རྟེན་ཀུན་མཇལ། གནས་ཀུན་ལ་སྐོར་ར་རྒྱ་ལ་བསྐོར། འོ་ད་གནས་རྩ་ཆེན་མོ་ཀུན་མཇལ་ལ་ཆ་ཟ་ན་ལས་དེ་ནི་ང་དང་སྐོར་ར་རྒྱ་ལ་བསྐོར་ཏེ་ལས་སྐོར་ཚད་སྐོར་ཚད་དེ་ནི་སྐོར་ཕྱག་མང་པོ་ཕུལ། དེ་ཚོ་ཅོ་ནས་ལུས་ཀྱི་སྒྲིབ་པ་དག་ཅེས་ཟེར་བའི་ནི་ཕྱག་དང་སྐོར་ར་ལ་སོགས་པ་ཅོ་ཐུབ་ན་ལས་ཏན་ཏན་དེ་ཙོགས་དེ་ནི་ང་དང་འཛིང་མོ་མི་ཆ་ཅེས་ན་སྐྱིད་པོ་ཆ་ཅེས་དེ་ནི་རང་སེམས་འདུལ་ཅེས། འོ་ད་དེ་ཙོགས་དེ་ནི་ད་གཅིག་བླ་མ་དཀོན་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ཏེ་རང་གི་སེམས་པོའང་དེ་ནི་ལྷོད་ལྷོད་སོང་སྟེ། དེ་ནི་ལས་ངན་ནི་འབྲས་བུ་ཡིན་མཁན་པོ་ཧ་གོ་བའི་ཐོག་ནས་དེ་ནི་གཅིག་དང་གཅིག་ག་བརྩེ་བའི་ཞིག་ང་དང་བཟོད་བསྲན་བཅོས་ཏེ་བཟོད་པ་སྒོམས་ཏེ། དེ་ནི་དེ་བཟོ་བོའི་ཐོག་ནས་འཆམ་པོ་མཐུན་པོ་བཅོས་ཏེ་འདུག་ན་སྐྱིད་པོ་ཡོང་ཅེས་ཡིན་ནོ་མོལ་ལ་ནོག་འོ་ད་དེ་རིང་ཡིན་ན་ཚགས་པ། དེ་ནི་ཞུ་ཅེས་ཡིན། དེ་སྐྱོད་པ་སང་ང་དང་ཡིན་ནང་ནས་ལུས་ཀྱི་མི་དགེ་གསུམ་པོ་མཐོལ་ལོ་བཤགས་གསུངས་ཏེ་འདུག་ལ། འོ་ད་དེ་ལྟ་བུའི་དེ་ནི་ལུས་ཀྱི་སྒོ་ནས་ད་མདང་སྲོག་གཅོད་པ་ཞུས་ཏེ་ནོག་དེ་རིང་དེ་ནི་མ་བྱིན་པ་ལེན་པ་དང་མི་ཚངས་པ་སྤྱོད་པ་གཉིས་ཀ་དེ་ནི་མདོར་བསྡུས་པ་ཞིག་དེ་ནི་ངའི་ཀ་ཞུས་ཏེ་ཡིན། དེ་སྐྱོད་པ་སང་ད་དེ་ཙོགས་དེ་ནི་ལུས་ཀྱི་མི་དགེ་བ་གསུམ་པོ་དེ་ནི་རང་གིས་བཅོས་ཏེ་ཡོད་འགྲོ། གཞན་མིས་བཅོས་ཏེ་ཡོད་འགྲོ། ཡང་མིན་ན་ལས་གཞན་མིས་བཅོས་ཏེ་ཡོད་མཁན་ཀུན་རྗེས་སུ་ཡི་རང་བ་སོང་སྟེ་ཡོད་འགྲོ། ཚེ་རབས་འཁོར་བ་ཐོག་མེད་པ་ནས་དག་སང་ཚགས་པ་ཅི་བསགས་ཏེ་ཡོད་མཁན་ཀུན། དེ་ནི་མགོན་པོ་འོད་དཔག་ཏུ་མེད་པ། དེ་ནི་སྲས་དང་བཅས་པ་ཚང་མའི་སྐུ་མདུན་ལ། དེ་ནི་མ་ཧ་ཅང་འགྱོད་པ་ཆེན་མོ་རབ་ཏུ་འགྱོད་པ་ཟེར་ན་ལས། དེ་ནི་མ་འགྱོད་པ་ཆེན་མོ་སྐྱེ་བཅུག་སྟེ་ད་སྙིང་ཐག་པ་ནས། དེ་ནི་མཐོལ་ལོ་བཤགས་སོ་ཞུས་ཏེ་དེ་ནི་ང་དང་བཤགས་པ་ཕུལ་ཅེས་པོ་ཡིན་ནོ། འོ་ད་དེ་ཚོ་ཟེར་ཏེ་བཤགས་པ་ཕུལ་དགོས་སོ་ནོ་ཡ་ལེ། ད་ལུས་ཀྱི་མི་དགེ་གསུམ་པོ་མཐོལ་ལོ་བཤགས་ཞུས་ཏེ་ད་དེ་རིང་ཡིན་ན་ཚགས་པ་ཞུས་ཏེ་བོར་ཅེས་ཡིན། ཐུགས་རྗེ་ཆེ། དེ་ནི་ཡང་ཐོ་རེ་ལ་དེ་ནི་ང་དང་ངག་གི་མི་དགེ་བ་གསུམ་པོ་ཞུ་ཅེས་ཡིན་ནོག་དེ་བོ་ཐུགས་ཡིད་ལ་བོར་ར་མཛད་ཅིག་ཐུགས་རྗེ་ཆེ།